མཉམ་རུབ་དང་རྒྱབ་སྐྱོར་བྱེད་པའི་སྐོར་ལ་ཡང་གནད་འགག་གལ་ཆེ་ཤོས་ག་འདྲ་ཆགས་ཡོད་མེད་ཐོག་ལ་ཡང་དངོས་གནས་དེ་བཀའ་ཟུར་ཅིག་བཀའ་སློབ་ཟུར་ར་ལམ་སྟོན་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ད་རེས་སྐོར་ནས་གཙོ་བོ་རྒན་ལགས་རྣམ་པ་གཉིས་རེད། ང་རང་ཆ་བཞག་པ་ཡིན་ན་ད་བོད་ཁྱིམ་གྱི་སློབ་ཟུར་first batch རང་རེད། ད་ང་ཚོ་བོད་ཁྱིམ་ནང་ལ་ཡ་ཁྱིམ་ཚང་ཁྱོན་ནས་མེད་དུས་སྒང་ལ་ཡ་ཀོ་ཊི་དམར་པོ་ནང་ལ་བསྡད་མཁན་རང་རེད། ད་ད་ལྟ་དེ་དུས་ཀྱི་གནས་སྟངས་ག་འདྲ་ཡིན་མིན་དེ་ཅིག་ད་གསར་པ་ཚོས་ཀྱི་ཅིག་ང་ཚོ་རྒྱབ་ལྗོངས་ནང་ཅིག་སྒེར་ལོ་རྒྱུས་ཚོ་ཀློག་ནང་ནས་ཅིག་རོབ་མཁྱེན་གྱི་རེད། དེ་ཡིན་ནའི་དོན་དག་ད་སྙིང་བསྡུས་ར་དེ་ཞུས་པ་ཡིན་ན་དངོས་གནས་དྲང་གནས་60་ཐམ་པའི་ནང་ལ་ཡ་བོད་ཁྱིམ་ཐོག་མར་འགོ་བཙུགས་པའི་སྐབས་ལ་ཡ་སློབ་ཕྲུག་51་མེད་པའི་སྐབས་དེ་ལ་ཡ་ཧ་ཅང་གི་ད་ཅིག་ག་སོག་རེད། ང་རང་ཚོ་མ་སོང་ཛ་དྲག་རང་བྱས་བྱས་ཅིག་ཨ་ལས་དེ་བོད་ཕྲུག་ཚོར་ཕ་མ་མེད་པ་དང་ཆེས་ཟླ་སྒྲིལ་ཚོ་ལ་ཡ་ཅིག་ད་ཕ་མ་བདག་པོ་རྒྱག་མ་ཐུབ་ཚོ་ལ་བསྡད་ས་གོན་ཡས་ཟ་ས་དེ་གས་དེ་ད་མཐུན་འགྱུར་རོགས་རམ་གནང་བྱས། ད་ང་ལ་ཆ་བཞག་པ་ན་ད་ཆ་སོ་སོའི་གང་རྐང་པའི་སྒང་ལངས་ཡས་ཀྱི་ཅིག་གནས་སྟངས་ཆགས་བསྡད་ཡོད། ད་འདི་ངས་ཀྱི་ཅིག་འཇོན་བཞག་པ་ད་གས་མ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ད་ནང་བཞིན་ང་ཚོ་ཨ་མ་ལོ་ཆུང་སྐུ་ཞབས་ལྷག་པར་དུ་ང་ཚོ་བོད་ཁྱིམ་གྱི་ལས་བྱེད་ད་རྙིང་པ་རྒན་ལགས་ཚོ་ནང་བཞིན་གྱི་དངོས་གནས་དྲང་གནས་སོ་སོའི་གི་མི་ཚེ་ཆ་ཚང་དངོས་གནས་ད་ང་ཚོ་ཅིག་མ་འོངས་བོད་ཀྱི་སོན་རྩ་ཟེར་སྐབས་དེ་དུས་གསུང་གི་རེད། དེའི་ཆེད་དུ་ལ་ཡ་དངོས་གནས་དྲང་གནས་སོ་སོ་སྒེར་གྱི་མི་ཚེ་བློས་བཏང་བྱས་བྱས་ཞབས་ཕྱི་ཞུས་བྱས་ད་ང་ཚོ་མང་པོ་ཅིག་ལ་ཡ་ཁོ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་ད་ནི་རྐང་པའི་སྒང་ལངས་ཐུབ་ཡས་ཀྱི་གནས་ཚུལ་ཆགས་དགོས་ད་ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་རེད། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་རེས་བཅར་དགོས་ཡས་དེ་དཔེ་ཆུ་ཚོད་ས་ལམ་ཁ་བཞི་འགོར་ཟེར་ཡིན་ནའི་ད་དེ་དུས་ཚོད་དང་དཀའ་ལས་ལ་མ་མཐུན་བྱས་རྒན་ལགས་ཚོས་ཀྱི་དངོས་གནས་དྲང་གནས་སོ་སོའི་གི་མི་ཚེ་ཁོ་རང་ད་ང་ཚོ་བོད་ཕྲུག་ཚོ་ཆེད་དུ་བློས་བཏང་གནང་བའི་འདི་གི་ད་ཆེད་དུ་ལ་ཡ་ང་ཅིག་བཅར་ན་མ་གཏོགས་འགྲིག་གི་མ་རེད་བསམ་བྱས་ཡོང་བའི་འདི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ནིའུ་ཡོག་ས་གནས་ཀྱི་སློབ་ཟུར་ཚོགས་པའི་འཛིན་སྐྱོང་གནང་མི་རྙིང་པ་ཚོའི་ཐོག་ནས་ད་ལྟ་ངོ་སྤྲོད་གནང་། གསར་པ་ཚོའི་ཐོག་ལ་རྩིས་སྤྲོད་གནང་། གསར་པ་ཚོས་དེ་འདྲའི་གྲ་སྒྲིག་གནང་ཡ་དེ་འདྲ་ངོ་སྤྲོད་སྔོན་བྱུང་བ་དེ་དཔེ་དགའ་པོ་བྱུང་རེད་བ། དེ་ནང་ལ་ཡ་ད་སློབ་ཟུར་བྱེད་ཡ་རེད། དེ་རིང་ངོ་ཤེས་པ་ལས་བྱེད་ཟུར་པ་རེད། ཚང་མ་ལ་མཇལ་གནང་ཡག་གི་གོ་སྐབས་བསྐྲུན་པ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནི་ངའི་གི་ལོ་རྒྱུས་སྤུ་ཙི་ཙི་དེ་ནས་གསུངས་གནང་སོང་། ད་ང་ཚོ་བོད་པ་ཚང་མས་གི་དྲན་དགོས་ཡ་དོན་དག་གཅིག་དེ་ག་རེ་བྱས་ནས་ང་ཚོ་གྱར་རེད་རེད་བ། སྐབས་དེ་དུས་59་གི་ལོ་ལ་ཡ་རྒྱ་མིས་གི་བོད་མིའི་ཐོག་ལ་ཡ་གདུག་རྩུབ་བཏང་ནས་བོད་མི་དེ་གཞིས་བྱེས་གཉིས་ཆགས་དགོས་ཡ་རྒྱུ་མཚན་དེ་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་ཡང་བཙུགས་ཡ་དེ་ད་ག་རང་རེད། རྡ་རམ་ས་ལ་རྒྱ་གར་གྱི་ལུང་པའི་ནང་ལ་ཡང་བོད་ཕྲུག་ཁྱིམ་སྡེ་བཅས་ཅིག་ཆགས་ཡ་དེ་དང་པོ་བུ་གསོ་ཁང་རེད། བུ་གསོ་ཁང་ཆགས་དུས་ལ་རྟེན་གཞི་འདྲ་བོ་དེ་འདྲ་ཅི་ཡང་ཡོད་མ་རེད། ཡིད་བཞིན་ནོར་བུ་རང་གི་ད་ལྟ་འཇར་མ་ནི་ནང་ལ་ཡ་སྤུ་གུ་དང་ད་ཕ་མ་དང་མང་པོ་ཅིག་ད་ང་ཚོ་དེང་སང་མར་རྒྱབ་བཤིག་འདྲ་བོ་བལྟས་ན་འཇར་མ་ནི་ནང་ལ་ཡ་སྤྱི་ཟླ་ལྔ་པའི་ནང་ལ་ཡ་སབ་ལས་བྱེད་པ་སླེབས་པ་ལམ་ཁ་སོང་བ། ད་དེ་ལ་དྭགས་ནས་ཡོང་བ་རེད། ཨ་ནི་ད་དུས་རྒྱུན་ང་ཚོ་འཇར་མ་ནི་ནང་ལ་ཡ་སྐད་ཆ་འཇར་མ་ནི་ནང་ལ་ཡ་ཚ་བ་ཚ་སྒང་ལ་སྒོ་ང་མོ་ཊ་འགྲོ་སའི་ལམ་ཁར་བཞག་ན་ཚོས་རེད་ལབ་པ་རེད། དེ་སྤྱི་ཟླ་ལྔ་པ་དེ་ད་ང་ཚོ་ཚ་བ་རྒྱ་གར་ནང་ཚ་བ་ཆེ་ཤོས་དེ་སྤྱི་ཟླ་ལྔ་པར་འཁེལ་འགྲོ་རེད། བྱས་ཙང་སྤྱི་ཟླ་ལྔ་པའི་ནང་ཚུགས་རེད་ཊེག་སི་བི། སྤྱི་ཟླ་ལྔ་པའི་ནང་ལ་ཡ་ཡིད་བཞིན་ནོར་བུ་ལ་ཡ་སྔོན་ལ་འཁྱོལ་བྱས་འཇར་མ་ནི་ནང་ལ་ཡ་ད་མི་རྒན་པ་དང་སྤུ་གུ་ད་ནད་ཡམས་སླེབས། ཨ་ནི་ས་ཆུ་མ་འཕྲོད་པ་བྱས་ཞེ་པོ་ཅིག་གི་དཀའ་ངལ་འཕྲད་བཞག་སོང་དུས་ཛ་དྲག་བྱས་དེ་ནས་ཕར་སྐུ་ཚབ་བཏང་གནང་བྱས་ལ་ཕ་མ་ཚོ་ལ་སྐད་ཆ་བྱས་སྤུ་གུ་བཏང་མཁན་ཡོད་ཚད་ལ་ཁྲིད་ཤོག་བཀའ་གནང་འདུག་ཨ་ནི་དེའི་མིའི་ལས་བྱེད་བྱེད་མཁན་དེ་གིས་བསྡད་ས་གྲང་སར་ཕར་བཏང་ཡ་ཐབས་ཤེས་བྱས་སོང་མ་དེ་འདྲའི་བཀའ་གནང་། ཨ་ནི་དེའི་ནང་ནས་སྤུ་གུ་51་མི་ཐུབ་ལགས་སོང་མ་ཞེས་དངོས་སུ་འགོ་བཙུགས་པ་རེད། ཨ་ནི་ང་63་ནང་ལ་སླེབས་ཡིན། བལ་ཡུལ་ནས་ཚུར་སླེབས། སླེབས་དུས་ང་དེ་དུས་ལོ་15་ཟ་མ་ཟིན་གྱིན་རོ། ཨ་ནི་ང་ཞུ་ཡ་དེ་སློབ་སྦྱོང་ཅིག་ང་བོད་ལ་ཡ་བོད་ཡིག་སྦྱངས་མྱོང་། ཨ་ནི་རྒྱ་གར་སླེབས་ནས་ད་སློབ་གྲྭ་ཅིག་ནང་ལ་ཡ་ད་དེ་ཡོང་ས་དེ་ནོར་འདུག་ང་འགྲོ་ན་མ་སུ་རི་འགྲོ་ཡ་རེད་འདུག་རྒན་པ་ཚོ། ཨ་ནི་ད་ཡིན་ནང་ལ་ཡ་ང་ཚོ་བུ་བཅོལ་ཁང་ཟེར་དེ་སླེབས་དུས་ང་ཚོ་མི་སྤུ་གུ་རྒན་པ་དེ་འདྲ་ཚུད་ཡ་ཡོད་མ་རེད། ད་དེ་ནང་ཚུད་ཡ་ཡོད་མ་རེད། ལས་རིགས་ སྦྱོང་བརྡར་ཅིག་ལ་བཏང་གི་ཡིན། དེ་བྱེད་ཤོག་སོང་ནི་ག་རེ་བྱེད་ནའི་འགྲིག་རེད་བྱས་བྱས་ནི་ཧོང་ཀོང་སོ་སོ་དེ་ནང་དེ་ལོ་གཅིག་ཚར་དེ་བྱས་ཡིན། ལོ་གཅིག་དང་ཟླ་བ་བདུན་བརྒྱད་ཞིག་བསྡད་པ་རེད། དེ་ནས་དགེ་རྒན་ལ་འགྲོ་དགོས་རེད། བོད་ཡིག་དགེ་རྒན་མི་འདུག་ཁྱེད་རང་བོད་ཡིག་དགེ་རྒན་བྱེད་ཀྱིན་པས་གསུངས་སོང་། ད་ང་བྱུང་ན་སློབ་སྦྱོང་ཞིག་གནང་རོགས་གནང་ཟེར། སློབ་སྦྱོང་ད་འགྲིག་ཡ་མི་འདུག་བོད་ཡིག་དགེ་རྒན་བྱེད་གསུངས་སོང་། དེ་ལོ་གཉིས་ཙམ་བྱས། དེ་ནས་ད་སྤུ་གུ་ཆུང་ཆུང་ཤ་སྟག་ལབ་ཡ་རེད། དེ་ནས་ད་ཡ་ཡིག་ཚང་ལ་ཡ་ཨ་ནི་ལོ་གཉིས་ཙམ་ནས་ཡིག་ཚང་ནང་ལ་ཡ་བྱུང་། དེ་ནས་ཅེ་ཡིག་ཚང་ནང་ལ་ད་དིང་པོ་ལགས་སུ་ངོ་སྤྲོད་སྐོར་བང་རིམ་བྱས་བྱས་འགྲོ་བའི་སྦྱོར་བ་འདི་ཕྱིན་པ་རེད། དེ་སྐབས་ལ་ཡ་ད་ང་ཚོ་དངོས་གནས་ཅིག་དེ་འདྲ་ཆགས་ཐུབ་རེད་བསམ་བསམ་ཡོད་མ་རེད། ད་གང་ཆེ་ཤོས་ལ་དམ་པ་དེ་རེད། ད་དམ་པ་དེ་དངོས་གནས་ཅིག་ཐུགས་རྒྱ་ཆེན་པོ། ཨ་ནི་ཡིད་བཞིན་ནོར་བུའི་ཐད་ཀར་མར་བཀའ་སློབ་ཞུ་ས་ཡོད་རེད་བ། འདི་ཚོ་ནི་ཉིན་རེ་ཉིན་རེ་ཉིན་རེ་ལ་ཡར་རྒྱས་ཕྱིན་ནས་ལོ་གཉིས་ཙམ་ཅིག་གི་རྗེས་ལ་དགོངས་པ་རྫོགས་པ་རེད། ཨ་ནི་དེ་ནས་ལྷ་བཙུན་རྗེ་བཙུན་པད་མ་ལགས་ཕེབས་ནས་ད་དེའི་ལོ་རྒྱུས་དེ་གའི་ད་ཕལ་ཆེར་མང་ཆེ་མ་སྐྱོ་མ་བ་ཅིག་རབ་ཏུ་རབ་ཏུ་མཁྱེན་དགོས་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་ད་ལྟའི་བོད་ཕྲུག་ཁྱིམ་སྡེ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། བོད་ཕྲུག་ཁྱིམ་སྡེ་དེ་ད་ལྟ་ད་སྤྱི་ཚོགས་ནང་གི་ད་སློབ་གྲྭ་ཡག་ཤོས་ངོས་འཛིན་མིས་བྱེད་དགོས་རེད། ང་རང་ཚོས་བྱེད་པ་མ་རེད་ར། བྱེད་ཀྱི་ཡོད་རེད་དེ། ད་བར་ལམ་ནས་ང་ཚོ་སྤུ་གུ་མང་དག་ཆོད་ནས་འོ་སོ་མ་འདུག་པའི་གི་གནས་སྟངས་ཆགས་ནས། ད་རྣམ་པ་ཚོས་ཕལ་ཆེར་མཁྱེན་གྱི་རེད། ང་ཚོ་རྡ་རམ་ས་ལ་ཐོག་ཁའི་ཁྱིམ་ཚང་དེ་ཚོ་ནི་སྤུ་གུ་26་མང་ཤོས་ལ་བཞག་སའི་ས་ཆ་རེད། དེའི་ནང་ལ་ཡང་སྤུ་གུ་40་ཙམ་དེ་བཞག་ཡག་གི་གནས་སྟངས་བྱུང་ནས་སླེབས་བྱུང་སོང་། ད་དེ་ནས་2008་ནས་བོད་ནང་ལ་ཟང་ངེ་ཟིང་ངེ་དེ་ཆགས་ནས་སྤུ་གུ་ཡོང་ཡག་དེ་ཏོག་ཙམ་ཉུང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 ་བྱས། ད་ལྟའི་ཆ་ལ་ཡང་ད་ཕལ་ཆེར་ལོ་གཅིག་ནང་ལ་སྤུ་གུ་15། མང་ཤོས་སྤུ་གུ་15་སླེབས་འདུག་ར། ལོ་ད་2008་ནས་མར་ད་སྤུ་གུ་ཉུང་ཉུང་སླེབས་དུས། ད་སྤུ་གུའི་ཁ་གྲངས་དེ་མར་ག་ལ་གང་འཚམ་ཅིག་ཉུང་རུ་ཕྱིན་འདུག་ཡིན་ནའི་སློབ་གྲྭ་སྒོ་རྒྱག་དགོས་ཡག་དེ་འདྲའི་གནས་སྟངས་དེ་འདྲའི་གང་ཡང་ཡོད་མ་རེད། ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། སྤུ་གུ་ཉུང་རུ་འགྲོ་དུས་གོ་སྐབས་ག་རེ་ཟིན་དགོས་རེད་ཟེར་ན། སྤུས་དག་རུ་བཏང་ཡག་སྤུ་གུ་ལ་ཡང་ལྟ་སྐྱོང་བྱེད་ཡག་སྤུས་དག་རུ་བཏང་ཡག་སློབ་སྦྱོང་སྤྲད་ཡག་ལ་ཡང་སྤུ་གུ་སོ་སོ་ལ་ཡང་ནུས་པ་ག་རེ་ཡོད་པ་དེ་སྟོན་ཐུབ་ཡག་ལ་ཡང་རེད་བ། ག་རེ་ཟེར་ན་ད་སྔོན་མ་ཡིན་ན་ནི་ང་ཚོ་ཉམས་མྱོང་ཞེ་དྲག་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ད་ཉམས་མྱོང་ལོ་50་ཙམ་ཙམ་བསགས་པ་རེད། ཤེས་ཡོན་སྒང་ལ་ཡང་སྤུ་གུ་འཚར་ལོངས་སྒང་ལ་ཡང་དེ་འདྲ་སོང་ཙང་ད་ང་ཚོ་གང་ས་ཅིའི་ཐོག་ནས་གོ་སྐབས་དེ་ཨབ་སུ་དུས་ལ་མ་འདུག་ལེ་མེད་པ་བྱས་རེད་བ། སྤུ་གུ་མང་ཉུང་ཡིན་ནའི་རེད། འཛིན་གྲྭའི་ནང་སྤུ་གུ་མང་ཉུང་ཡིན་ནའི་ཁྱིམ་ཚང་ནང་ལ་སྤུ་གུ་མང་ཉུང་ཡིན་ནའི་དེ་གས་དེ་ཏག་ཏག་ལྟ་ཐུབ་ཡག་གི་དུས་ཚོད་ཅིག་སླེབས་དུས། ཨ་ནི་སྤུ་གུ་སོ་སོ་ལ་ཡང་ད་ང་ཚོ་ཤེས་ཡོན་དངོས་གནས་ཁོ་སྤུ་གུ་སོ་སོའི་ནུས་པ་ལྟ་ཡག་དེ་རེད་བ་ལ། སྤུ་གུ་སོ་སོ་ཡང་ནུས་པ་ག་རེ་ཡོད་པ་དེའི་ལམ་ཁ་ལ་ཡང་བཅུག་ཐུབ་ཡག་ཅིག་དེ་ངོ་འཕྲོད་ཡག་ཅིག་ཁྱིམ་ཚང་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ཨ་ནི་འཛིན་སྐྱོང་སྡེ་གཉིས་ཡིན་ནའི་རེད། སྤུ་གུ་འདི་ལ་འཇོན་ཐང་དེ་འདྲ་ཞིག་འདུག་འཇོན་ཐང་དེའི་ནང་ལོགས་ལ་ཡང་ང་ཚོ་བཏང་ཡག་འབད་བརྩོན་བྱེད་དགོས་འདུག་ཅེས་ཨ་ནི་ནུས་པ་བཏོན་ཟེར་ཡག་གི་ད་ང་ཚོ་འགྱུར་བ་སོགས་མ་རེད་པས། ད་ང་ཚོ་དུས་ཚོད་དེ་དུས་སྤུ་གུ་ཉུང་ངུར་འགྲོ་དུས་ལས་བྱེད་རང་ཅག་ཡོད་རེད། ང་ཚོ་ཇུས་རེ་བྱས་ཏེ་ལས་བྱེད་ཚང་མ་མར་བཏོན་འདྲ་ཡོད་མ་རེད་དུས་དགོངས་པ་ཞུ་མཁན་བྱུང་བ་ཡིན་ན་ཚབ་ཡག་མ་དགོས་པ་བྱས། ཨ་ནི་ཡོད་པ་འདི་གས་དེ་ལས་ཀའི་སྒང་ལ་ཡ་རུ་ང་རུ་བཏང་ཡ་ད་དེའི་ལས་གཞི་འདི་བརྗེ་པོ་ཞིག་བརྒྱབ་པ་རེད། འདི་སོང་ཙང་ང་ཚོ་སློབ་སྦྱོང་སྤྲད་སྟངས་དང་སྤུ་གུ་འཚར་ལོངས་བྱེད་སྟངས་སྒང་ལ་ཡ་ད་ཉམས་མྱོང་ཡོད་མ་ཤེས་པས་ན་ཚགས་ཚུད་བཏང་བྱས་ད་དོན་དག་ཏག་ཏག་ཁོ་རའི་སྒང་ལ་སྨིན་ཐུབ་ཡ་ལ་ཡ་དེ་འདྲ་ཞིག་ད་ད་ལྟ་འགྲོ་བཞིན་པ་རེད། དེ་འདྲ་སོང་ཙང་ད་ལྟ་ལག་པ་ལ་ཡོད་པ་དེ་ང་ཚོ་མཐོ་རིམ་སློབ་གྲྭའི་སྤུ་གུ་དང་གཞི་རིམ་སློབ་གྲྭའི་ནང་ལ་འགྲོ་བཞིན་པ་དེ་གས་བལྟས་ན་ཁྲི་གཅིག་དང་སྟོང་ཕྲག་གཉིས་གསུམ་ཅིག་ཡོད། སྟོང་ཕྲག་གཉིས་ཚར་ཚོད་གསུམ་མ་ཟིན་ཙམ་ཞིག་ཨ་ནི་ལས་བྱེད་1000་ཚར་ཚོད་ཤོར་རེད། རྒན་གསོ་སྒང་ལ་ཡང་ང་ཚོ་རྒན་གསོ་སྔོན་མ་ནས་གནང་གི་ཡོད་པ། ནང་གི་མེད་མི་བྱེད་ཕྱི་ལོགས་ཀྱི་རང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་རྒན་གོག་ལ་ཕ་མ་མེད་མཁན་ཅིག་ལྟ་རྟོག་སྤུ་གུ་མེད་པ་བྱས་ལྟ་རྟོག་མ་བྱེད་མཁན་མེད་མཁན་དེ་ཚོའི་རིགས་ལ་ཡང་ང་ཚོ་རྒན་གསོ་ཁང་བརྒྱབ་ཡོད་རེད། ལ་དྭགས་ལ་བརྒྱབ་ཡོད་རེད། རྡ་རམ་ས་ལ་བརྒྱབ་ཡོད་རེད། རེད་བ། ལ་དྭགས་ལ་ད་ད་ལྟའི་ཆ་ལ་རྒན་གསོ་མང་ཤོས་དེ་ལ་དྭགས་ལ་ཡོད། ལ་དྭགས་ནང་ལོགས་ལ་ཡ་300་ཙམ་ཙམ་ཡོད་རེད། རེད་བ། དེ་གས་ད་དེ་གས་ཚང་མ་ཚུར་བསྡོམས་དུས་ལ་ནི་14000་ཙམ། 5000་མ་ཟིན་གྱི་དེ་འདྲ་རེད་བ། ད་ལྟའི་ད་གྲངས་ཀ་དེ་དེ་འདྲ་ཞིག་ཡོད། དེའི་ནང་ནས་ད་མཐོ་རིམ་སློབ་གྲྭའི་སྤུ་གུ་དེ་སྤུ་གུ་ཨོ་ད་ཁྱོན་ཆེན་པོ་ཚོ་འདི་བྱེད་ཀྱི་འདུག་དེང་སང་འཛིན་གྲྭ་12་ཐོན་དུས་སྤུ་གུ་500་དང་600་བར་དུ། 550། 60། མཚམས་མཚམས་600་དེའི་བར་དུ་འཛིན་གྲྭ་12་ཐོན་ཡས་དེ་དག་ཚད་བྱེད་ཀྱི་ཡོད། ད་འདི་གས་དེ་དེང་སང་སློབ་སྦྱོང་ཚད་དེ་ཕྱི་ལོགས་ང་ཚོ་ག་ས་བོད་པའི་སྤྱི་ཚོགས་ནང་ལ་ཡང་དེང་སང་སྤུ་གུ་ཚོ་སློབ་སྦྱོང་སྐྱོ་རུ་ཕྱིན་ཤག་ཅེས་སྐད་གྲགས་ཞེ་པོ་ཅིག་རེད། དེ་ནས་ང་ཚོ་སློབ་གྲྭ་རང་ནང་ལ་བསྡད་མཁན་ཚོ་བལྟས་དུས་ལ་ཡང་སྐྱོ་རུ་ཕྱིན་མི་འདུག་ ག་ཟེར་སྔོན་མ་མཐུན་རྐྱེན་ཞེ་པོ་ཡོད་མ་རེད། ཆ་རྐྱེན་ཞེ་དྲག་ཡོད་མ་རེད། མཐོང་རྒྱ་ཐོས་རྒྱ་ཞེ་དྲག་ཡོད་མ་རེད། ད་དེབ་ནང་གི་རང་བལྟས་བྱས་ཡིག་ཚད་འཁྱོལ་ནས་ཁོ་འགྲོ་ཡག་གི་རེད། ད་དེང་སང་ཡིག་ཚད་ཀྱི་གྲུབ་འབྲས་ལ་ཡ་བལྟས་ན། བརྒྱ་ཆ་80འི་ནང་ལ་ཕྲུ་གུ་མང་པོ། ཨ་ནི་ད་ལོ་ཟེར་བ་ད་ཟླ་ཉིན་དང་ད་ལོའི་བར་དུ་ལ་བརྒྱ་ཆ་92 93། ཨ་ནི་ད་ལོ་ད་སྲིད་སྐྱོང་གི་དེ་ཞུ་མཁན་དེ་ང་ཚོ་སུ་ཇཱའི་སློབ་ཕྲུག་ཅིག་བརྒྱ་ཆ་95དང་ཚེག་8། རེད་བ། ད་དེ་འདྲའི་ཡར་སླེབས་དུས་ཨ་ནི་བརྒྱ་ཆ་90བརྒལ་བ་ཕྲུ་གུ་89ཙམ་འདུག་རེད་བ་ལ། དེ་འདྲའི་གི་ནང་ལ་ཡ་དེ་ཨ་ནི་དེ་ནས་ང་རང་ཚོ་བོར་ཌི་ཡོད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། དེ་འདྲ་10པ་ཐོན་མཁན་ཚོ་བོར་ཌི་ཚོ་ཡོད་རེད། 12ཐོན་མཁན་ཚོ་བོར་ཌི་ཚོ་ཡོད་དུས་སྔོན་མ་དེ་ཚོ་ད་60ད་77 གཉིས་ད་དེ་འདྲའི་མཐོ་ཤོས་གྲས་རེད། ད་ད་ལྟ་བརྒྱ་ཆ་90རེད། དེ་ནས་ཡར་ཡོང་དུས་དེ་འདྲའི་ལ་བལྟས་ན་སློབ་སྦྱོང་དེ་ཏན་ཏན་འཇོན་ཐང་དེ་ཡག་རུ་ཕྱིན་པ་རེད་ཅིག་ལ། ང་ཚོ་ཨ་ནི་མཐོ་རིམ་སློབ་གྲྭ་དེ་འགྲོ་དུས་དེ་འདྲ་12ད་ལྟ་ངས་ཞུ་བ་དེ་མང་ཆེ་བ་མཐོ་རིམ་སློབ་གྲྭ་གོ་སྐབས་རག་གི་ཡོད། བརྒྱ་ཆ་65ཡིན་ན་ང་ཚོ་མཐོ་རིམ་སློབ་གྲྭ་བཏང་གི་ཡོད་པ། དེ་གོ་སྐབས་མང་ཆེ་ལ་རག་འགྲོ། ད་དེ་འདྲའི་གནས་སྟངས་རེད་ཅིག་རེད་བ། ཨ་ནི་ད་དཔལ་འབྱོར་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་ནང་ལོགས་ལ་ཡང་དཔལ་འབྱོར་གྱི་གནས་སྟངས་དེ་སྐྱོ་རུ་ཕྱིན་པ་རེད། འཛམ་བུ་གླིང་རྒྱལ་ཁབ་ག་ས་ག་ནང་ལ་ཡང་དཔལ་འབྱོར་དཀའ་ངལ་འཕྲད་བྱས་དེ་འདྲ་ཡོད་དུས་ང་ཚོའི་གི་ཌི་སི་ཝི་གི་འཛིན་སྐྱོང་བྱས་ཏེ་དཔལ་འབྱོར་མང་ཆེ་ད་ཁོང་ཚོ་ལ་རེ་ནས་ཁོང་ཚོ་ལ་ལྟོས་ནས་ང་ཚོ་བྱུང་བསྡད་པ་རེད། ཁོ་མར་ཅིག་ཁྱོན་ཕྱིན་མ་སོང་། ད་ལྟའི་ཆ་ལ་ད་ལོ་མང་ཆེ་འགྲོ་དུས་ཡར་ཡར་འགྲོ་ཡ། ད་ཡིན་ནའི་དེང་སང་རྒྱ་གར་ནང་ལ་ཟད་སོང་དེ་ཞེ་པོ་ཅིག་འཕར་འགྲོ་འདུག་རེད་བ་ལ། ཟད་སོང་འཕར་ཡག་གི་རྩིས་དེ་དང་ང་ཚོ་པེ་ཤ་ཡར་མང་རུ་འགྲོ་ཡག་གི་རྩིས་དེ་གཉིས་ཁ་མ་རྒྱབ་ཡག་གི་ནང་ལ་ཡར་སླེབས་ཡོང་གི་འདུག་འདི་སོང་ཙང་ང་ཚོ་ད་ཕ་མ་ཚོས་རྒྱབ་ཐུབ་མཁན་ཚོས་ད་སྔོན་མ་ཡིན་ན་ང་ཚོ་ཕྲུ་གུ་སུ་གང་ལ་ཡང་སློབ་ཡོན་རྒྱག་དགོས་པ་མ་རེད་བ། སློབ་ཡོན་མེད་པ་བྱས་བཅུག་པ་རེད་བ། ཨ་ནི་བར་ལམ་ནས་ད་སློབ་ཡོན་ཕ་མ་རྒྱབ་ཐུབ་མཁན་ཚོས་སློབ་ཡོན་རྒྱབ་བྱས་བྱེད་དུས་ད་ད་ལྟ་ང་ཚོ་ཕ་མ་རང་གི་ཏག་ཏག་ཆ་ཚང་རྒྱབ་མཁན་དེ་1700 800མ་ཟིན་ཙམ་ཞིག་ཕྲུ་གུ་སློབ་ཡོན་རང་ཆ་ཚང་རྒྱབ་མཁན་ཤོར་བ། འདི་འདྲ་བོ་གནས་སྟངས་ཡོད། འདི་འདྲ་སོང་ཙང་གནས་སྟངས་ཁོ་ང་ཚོ་སེམས་འཚབ་བྱེད་དགོས་ཡ་རེད། ད་ཕྱི་ལོགས་གནས་སྟངས་ན་རེད་བ། ད་ཕྲུ་གུ་ཉུང་རུ་འགྲོ་བ་རེད། ཅིག་ཅིག་བྱེད་དགོས་རེད། ད་གནས་སྟངས་སྐྱོ་རུ་འགྲོ་རེད་ཅེས་སེམས་འཚབ་ཡོད་རེད། སེམས་འཚབ་ང་ཚོ་ཡི་གེ་ལས་ཀ་བྱེད་མཁན་ཚོ་ལ་སེམས་འཚབ་མེད་པ་ད་མ་རེད་བ། མེད་མ་རེད། དེ་ནས་གནས་སྟངས་ཡག་པོ་ཡོད་རེད། གནས་སྟངས་ཡག་པོ་ཡོད། དཀའ་ངལ་ཡོད་མ་རེད། ད་ཡིན་ནའི་དཀའ་ངལ་མེད་པའི་སྐབས་དེ་ང་ཚོ་བརྟན་པོ་བཟོ་ཡ་ད་ཅིག་དགོས་རེད་བ། ད་ག་ཚོད་ནས་ཌི་སི་ཝི་བཟོ་འདྲ་ཡིན་ན་བོད་པའི་སྤྱི་ཚོགས་དེ་རྒྱ་གར་ནང་ང་ཚོ་སྐྱབས་བཅོལ་གནས་ཚད་རིང་ག་དེ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས། དེ་གའི་དེ་ངེད་ཚོས་མཐོང་གི་ཡོད་རེད། དེ་གའི་འཛིན་སྐྱོང་ནང་ལ་ང་རང་ཚོ་གཞུང་གི་འཛིན་སྐྱོང་ནང་ལ་ཡོད་མཁན་ཚོས་དེ་བར་མུ་མཐུད་བྱས་བསྡད་དགོས་ཡ་གལ་ཆེན་པོ་དེ་གཞི་རྟེན་བྱས་བྱས་ང་ཚོ་མུ་མཐུད་བྱས་ཤུགས་རྒྱབ་ཡ་ཤོར་བ། དེ་འདྲ་སོང་ཙང་དེའི་ནང་ལ་ཡང་ང་ཚོ་ཚང་མ་འཐུས་བར་ད་ཌི་སི་ཝི་གི་ནང་ང་ཚོ་ནང་མི་ཡིན་པ་དང་། ང་རང་དེ་རིང་ནས་འཛོམས་བསྡད་པ་དེ་གས་དེ་ཁྱིམ་ཚང་ང་ཚོ་ཁྱིམ་ཚང་ཁྱིམ་ཚང་ལྟ་ཡ་ཞིག་བ། ཁྱིམ་ཚང་ཁྱིམ་ཚང་ལྟ་ཡ་དང་ཚོ་ནང་མི་གཅིག་ཡིན་ཟེར་ཡ་དོན་དག་ལ་བལྟ་བ་དང་། ཁྱིམ་ཚང་ཁྱིམ་ཚང་ཟེར་ཡ་དེ་ང་ཚོ་ད་ཁྱིམ་ཚང་ཟེར་ན་ནང་མི་གཅིག་རེད་བ། ད་ནང་མི་གཅིག་དེ་རྒྱ་ཆེ་རུ་བཏང་ན་ཌི་སི་ཝི་ཚང་མ་ལ་ང་ཚོ་ནང་མི་གཅིག་ཡིན་ད། སྐྱོ་པོ་བྱུང་ནའི་ཆ་ལ། ད་ང་རང་ཚོ་བསྡད་ཡོད་ན་མི་ཕྲུ་གུ་གཅིག་ལ་ཡང་དཀའ་ངལ་འཕྲད་སོང་ན་ང་ཚོ་ཚང་མས་ཧ་ལས་པོ་རུ་ཚོས་དཀའ་ངལ་སེལ་ན། སྡུག་རྒྱབ་བསྡད་པ་གཅིག་ལ་དཀའ་ངལ་སེལ་ཐུབ་པ་མཉམ་རུབ་མཉམ་རུབ་ཟེར་མཁན་དེ་བྱས་ན། ད་ག་ནང་བཞིན་ཌི་སི་ཝི་ལ་རེད། ང་ཚོ་མཉམ་རུབ་བྱས་ཚེ་ཚང་མ་ལོག་གི་ལག་གདང་བཏང་པ་ཡིན་ན་དཀའ་ངལ་ཡོད་མ་རེད། རེད་བ་ལ། ང་ཚོའི་དེའི་སློབ་གསོའི་ཚོགས་པ་ཚོ་ལ་ཡང་ང་ཚོའི་ལྟ་སྟངས་དེ་སློབ་གསོའི་ཚོགས་པ་ཚོ་ས་གནས་ག་པར་ཕེབས་ཡོད་ནའི་ང་ཚོ་སྔར་རྗེས་ཞུ་གི་རེད། ཝི་ལེཇ་སོ་སོའི་ཌའི་རེག་ཊར་ཡོད་རེད། པི་རིན་སི་པལ་ཡོད་རེད། སློབ་གསོའི་ཡིན་ཟེར་གྱི་ཕ་གིར་ཕེབས་སོང་ན་མགྲོན་ཁང་སྟོང་པ་ཡིན་ན་གནང་རྐྱང་བྱེད་ཡ། སློབ་གསོའི་གི་མཐུན་རྐྱེན་དེ་གའི་སྦྱར་རྐྱང་བྱེད་ཡ་ཟེར་བྱས་ད་དེ་ང་ཚོ་ནང་མི་གཅིག་གི་ངོ་བོ་རེད་བ། དེ་རེད། རེད་བ་ཡ། དེ་འདྲ་སོང་ཙང་ང་ཚོས་ང་རང་ཚོ་ཉེ་རུ་ཉེ་རུ་བཏང་ཡ་དེ་ད་ལྟ་དེ་རིང་ཚོགས་གཙོ་འཛོམས་འཛོམས་བྱེད་དུས་ད་དམིགས་བསལ་འོ་གཉིས་མིན་པས་ནས་དེ་ཚོགས་གཙོ་འཛོམས་འཛོམས་བྱེད་དུས་ད་ལྟ་བཀའ་མོལ་ཡོང་ཡ་དེ་ཚོ་བཀའ་མོལ་གནང་ཡོང་དུས་ལ་ཡ། སྙིང་ནས་ན་ཚ་བཏང་ཡ་རུ་ཅིག་ད་ཅིག་བྱེད་ཀྱིན་བསམ་པ་རེད་ཅིག་སྐྱེ་ཡ་ཞོར་བ། འདི་སོང་ཙང་ང་ཚོ་མཉམ་རུབ་ཡོང་ཡ་ལ་ཡ་འཛོམས་འཛོམས་འཛོམས་བྱེད་བྱ་ལ། གསོལ་བ་གསོལ་བ་བྱ་ཡ་ཞོར་བ་སེམས་ཤུགས་ཟེར་མཁན་དེ། ད་ན་རེ་གཡུག་བཞག་ན་འོན་ཏོན་ཅི་ནས་བྱེད་བྱ་ལ་འཛོམས་ཤིག་ཏུ་དུས་འཛོམས་ཡ་མེད་མཁན་ཅིག་བྱ་ཡ་ཞོར་བ། ད་ཚ་ཚ་འུར་འུར་བྱས་བྱས་ཅིག་བྱེད་ན་ཨ་ནི་མ་འཛོམས་ན་ནི་ང་མ་བྱེད་ན་འགྲིག་མ་སོང་བསམ་པ་ཅིག་སྐྱེ་བྱས་ཡོང་ཡ་ཞོར་བ། དེ་འདྲ་སོང་ཙང་ད་ང་ཚོ་བྱེད་རྒྱུ་ག་རེ་ལྷག་བསྡད་པ་ལ་སོང་ན་ང་ཚོ་ཚགས་ཚུད་རུ་འགྲོ་ཡ། སློབ་གསོའི་ཚོགས་པ་བཙུགས་ཡིན་ན། སློབ་གསོའི་ཚོགས་པ་བཙུགས་ཡོད་རེད། ཚགས་ཚུད་པོ་ཞེ་དྲག་རེད། ཡག་པོ་ཞེ་དྲག་འདུག་ ད་བལ་ཡུལ་ལ་དཔེ་མ་སྲིད་ཡག་པོ་ཡོད། དངོས་གནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་འདུག་ད་དེ་བ་ག་རེ་བྱེད་དགོས་དགོས་ན་ང་ཚོ་ལབ་ས་རོགས་པ་ཅིག་ཡོད་རེད་ད། དེ་བ་ང་ཚོ་ཡིན་ན་དེ་འདྲ་དེ་འདྲ་ཅིག་ལས་ང་ཚོ་རྒྱུན་ལས་ཚོ་ལ་ཡང་ལས་ཀ་མང་པོ་བསྐུལ་བ་ག་རེ་ཟེར་ན། བོད་ནས་ཚུར་ཡོང་མཁན་སྤུ་གུ་ཚོར་དཀའ་ངལ་འཕྲད་ཡ། ང་ཚོ་དེ་ནས་ཕར་འགྲོ་མཁན་སྤུ་གུ་ཚོར་དཀའ་ངལ་འཕྲད་ན་ཁོང་ཚོ་ལ་ཡང་དྲིས་བྱས་དེ་དེ་འདྲ་དེ་འདྲ་ཟེར་ཡོད་དེ་ཁྱེད་རང་ཚོས་དེ་བྱེད་ཤོག་ཁོང་ཚོ་འཛམ་བུ་གླིང་བཟོས་བཞག་ཡོད་ད། ད་ང་ཚོ་འདི་འདྲའི་རེད་བྱས་ནས་ད་རྣམ་པ་ཚོ་ཨ་ལས་དང་པོ་དེ་ང་རང་ཚོ་འདི་ནང་ལ་སླེབས་བསྡད་མཁན་སློབ་ཕྲུག་དང་ལས་ཞུགས་ཚང་མ་ལོ་གཅིག་གཅིག་མཉམ་རུབ་བྱེད་ཀྱི་ཡིན། གཅིག་གཅིག་ལ་དཀའ་ལས་འཕྲད་དཀའ་ལས་མི་ལ་ཡང་དཀའ་ལས་འཕྲད་ཡ་དང་གཅིག་གནས་ཚུལ་ཟེར་མཁན་དེ་མ་ཡོང་ཡ་ཅི་ཡང་ཡོད་མ་རེད། ཚང་མ་རྟག་པ་བརྟན་པ་ཟེར་མཁན་ཡོད་མ་རེད། དཀའ་ལས་ག་དུས་འཕྲད་པ་ན་ང་ཚོ་མཉམ་རུབ་བྱེད་ཀྱི་ཡིན། ཨ་ནི་ཡང་བརྡ་བཏང་སོང་ན་ནི་རྒྱུན་ལས་ཚོ་བརྡ་བཏང་སོང་ན་འཛོམས་ཀྱི་ཡིན་བསམ་པ་བྱེད་རོགས། ཁོ་བྱས་ན་ཨ་ནི་མཉམ་རུབ་དེ་སླེབས་རེད་ད། མཉམ་རུབ་ཟེར་མཁན་དེ་ལས་སླ་པོ་ཞིག་ཡོད་མ་རེད་ཁོ། རྒྱུད་ནང་ལ་འཇགས་སེམས་ནང་ལ་ཡང་འཇགས་བྱས་ལ་ཨ་ནི་སེམས་ཤུགས་སྐྱེ་ཡག་ཅིག་རེད། སྣང་མེད་དང་སྣང་མེད་དང་སྣང་མེད་དང་གཅིག་ལ་མ་བྱིན་ཐེངས་མ་གཅིག་མ་བྱིན་གཉིས་མ་བྱིན་ན་ཨ་ནི་སོ་སོ་ལ་སྣང་མེད་རོ། ད་ལྟ་དེ་ནས་འགྲེལ་བཤད་སྐྱོན་ཚོ་ཁོ་ནང་བཞིན་རེད། དེ་འདྲ་སོང་ཙང་འུ་ཚོ་སྣང་མེད་ཚོ་ཚང་མ་མཉམ་རུབ་བྱས་ཙང་ཚགས་ཚུད་པོ་ཅིག་ལས་ན་ལས་ཀ་གང་ཡིན་ནའི་བྱེད་ཐུབ། ད་ཚགས་ཚུད་པོ་ཞེ་དྲག་མེད་ན་ཨ་ནི་རྒྱུན་ལས་ཚོ་ལ་གདེང་ཚོད་རག་གི་མ་རེད་རོ། ཨ་ནི་སོ་སོ་སྒེར་སོ་སོ་ལ་དེ་བས་གདེང་ཚོད་སྐྱོ་རུ་འགྲོ་གི་རོ། འདི་སོང་ཙང་ད་ལྟ་ད་ཏི་སུ་གི་ལས་བྱེད་ཟུར་པ་སུ་སླེབས་པ་ཡིན་ན་དེ་འདྲ་གྲ་སྒྲིག་གནང་དགོས། ད་གྲ་སྒྲིག་གནང་པ་དེ་ཐུགས་རྗེ་གནང་ཞུ་བ་ཅིག་རེད། ད་དེ་ལས་ལྷག་ག་ཅིག་རྣམ་པ་ཚོ་རང་ཅིག་ད་དེ་ན་ག་ཚད་ཡོད་པ་དེ་གས་ང་ཚོ་འདི་ཡོང་གི་འདུག་མཚམས་མཚམས་ང་ད་ཡི་གེ་སྤྱི་ཁྱབ་ཡིག་ཚང་ནང་ལ་ཡ་ཡོད་ཙང་ལ་ཚང་མ་ལོག་གོང་དུ་ཐེ་ཇུས་བྱས་ཡི་གེ་ཚོགས་ཆུང་ཡོད་རེད། དེ་ནང་ལ་ཚོགས་དུས། ཅིག་ག་ས་ག་ལེར་དང་ང་རང་འདི་གཅིག་པོ་མ་རེད། ཏག་ཏག་ཚང་མ་ལོག་གསར་པ་དང་རྙིང་པ་ཐུག་བྱས་ཅིག་ཚ་ཁུག་ཁུག་རེད་ཅིག་ཡོང་གི་མེད་པའི་བཟོ་རེད་ཅིག་འདི་གནས་ཚུལ་གོ་གི་འདུག་ར་ལ། དེ་འདྲ་སོང་ཙང་ད་ད་ལྟའི་རྒྱུན་ལས་ནང་ལ་ཡ་གསར་པ་བསྐོས་རྙིང་པ་བསྐོས་ཁྱེད་རང་ཚོ་ཐུག་ཡ་གི་རྩིས་རྒྱབ་ད་འདི་ཡག་པོ་ཡོད་རེད་བསམ་གི་འདུག་ཉམས་མྱོང་ཆེ་ཨ་ནི་བགྲེས་པོ་ཚོས་ཅིག་ལམ་སྟོན་གནང་ཡ་དང་ཚོ་འདི་མ་བྱུང་ན་ཨ་ནི་ཡང་ཚུགས་པ་ཅིག་དོན་དག་བརླག་འགྲོ་ཡ་དེ་ཡོད་རེད་བ། བྱས་ཙང་དེའི་ཐོག་ལ་རྣམ་པ་ཚོ་ག་ཚད་ཚགས་ཚུད་རུ་ཡོང་ཡ་ཐག་ཉེ་རུ་བཏང་ཡ་ཨ་ནི་ཡང་དེ་སྲིད་ཡོང་ངོ་ཅོག་དེ་ནས་རྣམ་པ་ཚོ་ལ་ཡང་ཆ་རྐྱེན་མཐུན་རྐྱེན་དགོས་ཡ་ཡོད་ན་ང་ཚོ་ནང་རེད་རེད་བ། ཡང་དཔེར་ན་ང་རེ་བྱས་ན་ང་ལོ་ད་བགྲེས་ཡོལ་ཞུ་ཡག་གི་ལོ་སླེབས་ཚར་ནས་ལོ་གཉིས་གསུམ་དེ་ཡིན། ད་བགྲེས་ཡོལ་ལམ་རྒྱག་མ་འགྲོ་ལས་ཀ་བྱས་བྱས་བསྡད་དགོས་རེད། ཨ་ནི། དེ་སོང་ད་ལོ་གཅིག་རིང་ག་དེ་གཉིས་རིང་ག་ང་འདུག་སེ་བསྡད་ཡོད་རེད་བ། བགྲེས་ཡོལ་ཕྱིན་པ་ཡིན་ན་འདྲ་འོ་འདུག་ནང་རེད་ད། ད་རྣམ་པ་ཚོ་སྒྲིག་འཛུགས་ནས་ཐོན་པ་ཡིན་ན་འོ་འདུག་ནང་ཡིན་བསམ་པ་ཅིག་དགོངས། ཨ་ནི་ནང་གི་མི་ཐུག་དུས་ད་འདི་ནང་གི་མི་ཡིན་བསམ་བྱས་ལ་སོ་སོ་དགའ་པོ་བྱུང་ན་རེད། སྐྱིད་པོ་བྱུང་ན་རེད། བདེ་བ་བཤད་ཡ་ཡོད་ན་རེད། སྡུག་བསྔལ་བཤད་ཡ་ཡོད་ན་བཤད་ས་ཡིན་བསམ་པ་ཅིག་ཉེ་པོ་བཟོ་ཡ་དེ་ད་རྣམ་པ་ཚོའི་ཕྱག་ལ་ཡོད་རེད། གཞན་པ་སྐད་ཆ་བཤད་ནས་ཡོད་མ་རེད་རེད་བ་ལ། རེད། རྣམ་པ་ཚོ་ད་ལྟ་ཚགས་ཚུད་པ་དང་ད་དུང་ཚགས་ཚུད་ཚུད་ཚུད་བཏང་བྱས་ཨ་ནི་དེ་འདྲ་ཡོང་ཡ་ལ་ཡང་ང་ཚོས་མཉམ་རུབ་གནང་རོགས་གནང་། ཨ་ནི་དེ་རིང་དམིགས་བསལ་ཡིན་ལ་ཡ་དེ་འདྲ་གསོལ་སྟོན་གནང་བ་དེ་ལ་ཡང་དགའ་པོ་བྱུང་། ནང་མི་དངོས་གནས་ནང་མི་གི་ཚོར་བ་སྐྱེས་པའི་ཚོར་བ་བྱུང་བ་ལ། ཨ་ནི་དེ་མ་གཞན་ད་དེ་གནས་ཚུལ་མང་ཆེ་ད་མཁྱེན་གྱི་ཡོད་རེད་བ། དུས་ཚོད་བཏང་ནས་ཆོག་ཕལ་ཆེར་ཆོག་ཟེར་ཡོད་མ་རེད་བསམ་གྱི་འདུག་ཨ་ནི་བསྐྱར་དུ་ཐུགས་རྗེ་ཆེ་གནང་།